རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ང་ཚོས་རྒྱང་བསྒྲགས་དང་བརྙན་འཕྲིན་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་རྩོམ་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ནས་རྒྱལ་དོན་མ་དངུལ་དྲ་ལམ་ནས་བསྡུ་འབུལ་བྱེད་ཐུབ་པའི་ཆ་རྐྱེན་བསྐྲུན་ཡོད་པ་དེའི་དགེ་མཚན་དང་། དྲ་ལམ་གྱི་བདེ་འཇགས་སོགས་ལ་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་ཝ་ཤིང་ཏོན་དུ་བཅའ་སྡོད་བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་དང་། ད་ག་ནང་བཞིན་བཞུགས་སྒར་རྡ་རམ་ས་ལ་ནས་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་དཔྱ་ཁྲལ་ཚན་པའི་ལས་སྣེ་བཟོད་པ་རྒྱ་མཚོ་ལགས་ཕེབས་ཡོད། བཟོད་པ་ལགས། ད་སྐུ་ངོ་དོན་གཅོད་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་དེ་ནས་དང་པོ་དེ་ལ་བཟོད་པ་ལགས། ད་ཅིག་ད་ལྟ་བར་དུ་རྒྱལ་དོན་མ་དངུལ་དེ་ད་ཅིག་ལས་ཁུངས་སོ་སོ་ཕྱིན་རྗེས་ས་གནས་ས་གནས་དུ་སུ་ད་མིང་རང་ཕྱིན་རྗེས་དུ་སུ་བསྡུས་པ་རེད། ཡིན་ན་ད་ད་ལྟ་ཅིག་རྣམ་པ་ཚོ་དྲ་ལམ་ནས་ནི་ཅིག་བསྡུ་ཡ་འདི་འདྲ་འདྲ་ཅིག་བཟོས་འདུག་འདི་བཟོ་དགོས་ཡ་རྒྱུ་མཚན་དེ་ག་པར་ཐུག་ཡོད་རེད། ལགས། ཐོག་མ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་དང་། བོད་ཕྱི་ནང་གཉིས་ལ་ཡོད་པའི་བོད་མི་ཚང་མ་ལ་འཚམས་འདྲི། ད་ག་ནང་བཞིན་སྐུ་ངོ་དོན་གཅོད་གཙོས་པའི་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་དྲ་ཐོག་བརྒྱུད་ནས་དཔྱ་དངུལ་འབུལ་ཡས་ཀྱི་ལས་གཞི་འདི་ད་ལོ་མང་པོ་སྔོན་ནས་འཆར་གཞི་ཡོད་རེད། ད་དམིགས་ཡུལ་གཙོ་བོ་འདི་ག་རེ་རེད་ཞུས་པ་ཡིན་ན། ཕྱི་རྒྱལ་ལ་གནས་སྡོད་བོད་མི་ཚོ་གི་དཔྱ་དངུལ་འདི་ལས་སླ་པོ་ངང་ལ་སྤྲད་ཐུབ་ཡས་ཡོད་རྒྱུ་ཅིག་ད་སྤྱིར་བཏང་ཕྱི་རྒྱལ་ལ་ང་ཚོ་བོད་མི་ཚང་མ་ཨ་ནི་རྒྱལ་ཁབ་འདྲ་མི་འདྲ་ལ་བཞུགས་ཡོད་རེད། ཨ་ནི་ས་ཆ་ག་བ་ག་ས་ལ་བཞུགས་ཡོད་རེད། ཨ་ནི་ཁ་ཤས་དཔྱ་དངུལ་དྲ་ཐོག་ནས་མེད་པའི་སྐབས་སུ་ལ་ད་དཔྱ་དངུལ་སྤྲད་ག་འགྲོ་བའི་སྐབས་སུ་ལ་ཆེད་མངགས་བོད་རིགས་སྤྱི་མཐུན་ཚོགས་པ་ལ་བཅར་དགོས་བྱེད་དགོས་རེད་བ་ལ། བྱེད་དུས་ཙམ་པ་ལ་ད་སྐབས་དེ་དུས་བཅར་བའི་སྐབས་སུ་ལ་སོ་སོ་ལས་ཀ་ནས་དགོངས་པ་ཞུས་ནས་འགྲོ་ཡས་དང་། ཨ་ནི་ས་ཆ་དུས་ཚོད་མང་པོ་ཅིག་བཏང་ནས་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ལ་འགྲོ་དགོས་ཡོད་དུས་ཙམ་པ་ཡང་ཕ་གིར་སླེབས་དུས་ཙམ་པ་ལ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་མེད་པ་དང་། ཨ་ནི་དཔྱ་དངུལ་སྤྲད་ཡས་ཀྱི་དཀའ་ངལ་ཡོད་རྒྱུ་དང་དེ་འདྲའི་མང་པོ་ཅིག་གི་ག་ལ་རྒྱུ་མཚན་ལ་བལྟས་ནས་ཨ་ནི་དཔྱ་དངུལ་འདི་ཕྱི་རྒྱལ་ལ་ཡོད་པའི་བོད་མི་འདི་ཚོ་གི་དཔྱ་དངུལ་ལས་སླ་པོ་སྒང་ལ་སྤྲད་ཐུབ་ཡས་ཀྱི་ཨ་ནི་འདི་འདྲའི་འདྲ་བོ་ཅིག་ལས་གཞི་རེད། ཨ་ནི་གཙོ་བོ་འདི་གཅིག་འདི་བྱས། ཨ་ནི་འདི་དང་ནང་བཞིན་གྱི་ཨ་ནི་དེང་དུས་ཀྱི་དགོས་མཁོ་གི་ཨ་ནི་ལས་གཞི་ལབ་དགོས་རེད། འཕྲུལ་ཆས་ལབ་དགོས་རེད། འདི་འདྲའི་འདྲ་བོ་ཅིག་རེད་བ། འདུག་ཚེ་འདི་ལ། ལགས་སོ། གཤམ་ལ་དཔལ་འབྱོར་ལས་ཁུངས་ནས་རྒྱལ་དོན་མ་དངུལ་དྲ་ལམ་ནས་བསྡུ་འབུལ་བྱེད་ཕྱོགས་ཀྱི་འགྲེལ་བཤད་བརྙན་འཕྲིན་ཚན་པ་ཞིག་བཟོས་ཡོད་པ་དེ་གཟིགས་རོགས་གནང་། ལོ་མང་པོ་སྔོན་ནས་ང་ཚོ་དྲ་ཐོག་ནས་དཔྱ་དངུལ་འབུལ་ཡས་ཀྱི་ལས་གཞི་འདི་ཨ་ནི་འགོ་བཙུགས་ཡས་ཀྱི་འཆར་གཞི་བསྒྲིགས་པ་གཞིར་བཟུང་། ཨ་ནི་ད་ལན་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱི་ཁྱབ་ཁོངས་ཨ་རི་གི་རྒྱལ་ཁབ་དང་ཁེ་ན་ཌ་རྒྱལ་ཁབ་གཉིས་ཀྱི་ཨ་ནི་བོད་མི་ཚང་མས་ཨ་ནི་དཔྱ་དངུལ་འདི་དྲ་ཐོག་ནས་འབུལ་ཐུབ་ཡས་ཀྱི་ཨ་ནི་ལས་གཞི་འདི་དངོས་སུ་འགོ་བཙུགས་ཐུབ་པ་བྱུང་ཡོད་ཞུ་ཡས་ཡིན། ཨ་ནི་དྲ་ཐོག་ནས་དཔྱ་དངུལ་འབུལ་ཡས་ལབ་དུས་ཙམ་པ་ལ་ང་ཚོ་དང་པོ་འདི་ལ་ཨ་ནི་དྲ་ཚིགས་བརྒྱུད་ནས་འབུལ་ཡས་ལབ་ཀྱི་རེད་བ་ལ། དབྱིན་ཇི་སྐད་ནས་ཞུ་བ་ཡིན་ན་chyatrel.net ཝེབ་སའིཊ་གི་བརྒྱུད་ནས་རེད་བ་ལ། ཨ་ནི་chyatrel.net གི་བརྒྱུད་ནས་དྲ་ཐོག་དཔྱ་དངུལ་འབུལ་ཡས་ཀྱི་ལམ་ཁ་གཅིག་བྱས། གཉིས་པ་དེ་ཡང་ད་ང་ཚོ་བཀོལ་སྤྱོད་མཉེན་ཆས་ཟེར་གྱི་རེད་བ་ལ། ཨེབས་ལབ་ཀྱི་རེད་བ། ཨ་ནི་འོ་དེ་Android apps དང་ཨ་ནི་iOS apps གཉིས་ཀྱི་བརྒྱུད་ནས་ཨ་ནི་དྲ་ཐོག་ནས་དཔྱ་དངུལ་འབུལ་ཐུབ་ཡས་ཀྱི་ཨ་ནི་ལས་གཞི་དེ་དངོས་སུ་ཨ་ནི་འགོ་བཙུགས་ཐུབ་པ་བྱུང་ཡོད་ཟེར་འདི་ཞུ་ཡས་ཡིན། ཨེབ་མིང་ལ་Chyatrel རེད། CHATREL ལ་Chyatrel རེད། ཨ་ནི་འདི་གི་དམ་རྟགས་དེ་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དམ་རྟགས་དེ་བཞག་ཡོད་རེད་ཞུ་ཡས་ཡིན། དཔྱ་ཁྲལ་ཨོན་ལན་འབུལ་ཡས་ཀྱི་ཆེད་དུ་ལ་དང་པོ་དེ་ང་ཚོ་Chyatrel གི་ཝེབ་སའིཊ་www.chyatrel.net ནང་ནས་ཨ་ནི་འདི་དྲ་རྒྱ་འདི་མནན་པ་ཡིན་ན་ཨ་ནི་དཔྱ་ཁྲལ་ཚན་པའི་གི་དྲ་རྒྱ་གི་ཨ་ནི་འདི་དོན་དག་འདི་འདུག་སེ་ཐོན་གྱི་རེད་ལགས། གལ་སྲིད་དོ་བདག་སོ་སོ་གི་དེ་སྔ་Gmail ID འདི་ཕུལ་མེད་ན་ཨ་ནི་འདི་ཕོམ་འདི་བརྒྱུད་ནས་ཨ་ནི་Gmail དོ་བདག་སོ་སོ་གི་Gmail ID འདི་ཕུལ་དགོས་བྱེད་ཀྱི་རེད། གལ་སྲིད་ཕུལ་ཚར་བ་ཡིན་ན་ཨ་ནི་ཤར་རྒྱག་དགོས་ར། སའིན་ཨིན་བྱེད་རེད་ལགས། ཨ་ནི་སའིན་ཨིན་བྱེད་དུས་ཙམ་པ་ལ་ཨ་ནི་དོ་བདག་སོ་སོ་གི་Gmail འདི་ID འདི་logged in ཡོད་ན་ཨ་ནི་ཁོ་གི་logged in ཡོད་རྒྱུ་དེ་བདམས་བྱས་ཁོ་གི་པཱ་སི་ཝར་དང་ID འདི་སློང་གི་མ་རེད། ཨ་ནི་བྱེད་དུས་ཙམ་པ་ལ་གལ་སྲིད་logged in མེད་པ་ཡིན་ན་ཨ་ནི་དོ་བདག་སོ་སོ་གི་Gmail ID དང་པཱ་སི་ཝར་དེ་སློང་གི་རེད། ཨ་ནི་འདི་logged in verify ཆགས་ནི་ཨ་ནི་verify དང་པོ་དེ་འོ་དེ་རེད། དང་པོ་དེ་ཚར་ནི་ད་verification གཉིས་པ་དེ་རེད། ཨ་ནི་འདི་ནང་དོ་བདག་སོ་སོ་གི་ལག་དེབ་ཨང་གྲངས་དེ་བྲིས་དགོས་རེད། འོ་དེ་བྱས་ཨ་ནི་སྐྱེས་ལོ་སྐྱེས་ཚེས་དེ་བྲིས་དགོས་རེད། འོག་མ་དེ་ལ་ཨ་ནི་ལག་དེབ་ཨང་གྲངས་བྲིས་དུས་ཙམ་པ་ལ་འདི་ནང་ལ་IN དང་US དང་ཨང་ཀི་གཅིག་པུ་མ་གཞི་ཡི་གེ་འདི་བྲིས་དགོས་ཡ་ཡོད་མ་རེད། ཨ་ནི་གལ་སྲིད་ལག་དེབ་ཨང་གྲངས་འདི་ཀླད་ཀོར་ནས་འགོ་བཙུགས་དགོས་ན་ཨ་ནི་ཀླད་ཀོར་དེ་བྲིས་དགོས་ཡ་ཡོད་མ་རེད་ཞུ་ཡ་ཡིན། འདི་རྗེས་དེ་ད་སོ་སོ་གི་སྐྱེས་ལོ་སྐྱེས་ཚེས་དེ་བྲིས་རེད། ཨ་ནི་སྐྱེས་ལོ་སྐྱེས་ཚེས་བྲིས་དུས་ཙམ་པ་ལ་གྲངས་མཛོད་ནང་ལ་སྐྱེས་ལོ་སྐྱེས་ཚེས་ག་རེ་ཡོད་པ་དེ་ད་ག་རང་ཨ་ནི་གཅིག་པ་གཅིག་བཞིན་འཛིན་མ་གཅིག་བཞིན་བྲིས་པ་ཡིན་ན་ཨ་ནི་དེ་verification verify ལབ་ནས་འདི་མནན་པ་ཡིན་ན་ཨ་ནི་དངོས་སུ་ཨ་ནི་དཔྱ་དངུལ་དྲ་ཐོག་ལ་ཕུལ་ཡས་ཀྱི་ཨ་ནི་ ང་ཚོ་དབྱིན་ཇི་སྐད་ནས་ཞུ་བ་ཡིན་ན་ཨ་ནི་དཔྱ་ཁྲལ་ཨོན་ལའིན་པོར་ཊལ་ལབ་ཀྱི་ར། ཨ་ནི་འོ་དེ་ནང་ལ་ཨ་ནི་འདུག་སླེབས་ཀྱི་རེད་ཟེར་ནས་ཞུ་ཡ་ཡིན། འདི་ད་ང་ཚོ་བི་ཌི་ཡོ་འདྲ་བོ་ཅིག་རེད། ཨ་ནི་དོ་བདག་སོ་སོ་གིས་ད་ང་རང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ང་རྒྱ་གར་ནས་དུས་ཙམ་པ་ལ་དཔྱ་དངུལ་ག་ཚོད་སྤྲོད་བསྡད་ཡོད་མེད་དེ་སྒོར་མོ་58ཟེར་ནས་ཅིག་སྟོན་ནི་འདུག་རྒྱ་གར་སྒོར་མོ། འོ་འདི་ན་མནན་པ་ཡིན་ན་ཨ་ནི་འདི་བརྒྱུད་ནས་ཨ་ནི་དོ་བདག་སོ་སོ་གི་དཔྱ་དངུལ་སྤྲད་ཡོད་རེད། ཨ་ནི་ད་ག་ནང་བཞིན་ང་ཚོ་དེ་མེ་ནུ་ནང་ལ་ཊེབ་ནང་ལ་ཨ་ནི་སེལཕ་ཆར་ཊར་ལབ་ནས་བཞག་རྒྱུ་དེ་ཨ་ནི་དོ་བདག་སོ་སོ་གི་དཔྱ་དངུལ་ག་ཚོད་བར་དུ་སྤྲད་ཡོད་མེད་དེ་དེ་མནན་པ་དང་རང་བཞིན་གྱིས་ཨ་ནི་སིས་ཊམ་གྱིས་རྩིས་བརྒྱབ་ནས་ཨ་ནི་ཁྱེད་རང་ག་ཚོད་སྤྲད་འདུག་མི་འདུག་དེ་ཚང་མ་ཨ་ནི་འདུག་སེ་རྩིས་བརྒྱབ་ནས་སྟོན་འགྲིག་གི་རེད་ཟེར་ཞུ་ཡིན། ད་འདི་རྗེས་དེ་ཊེབ་འདི་ད་Friends and Family ལབ་དེ་རེད། གལ་སྲིད་ང་མི་གཅིག་འདི་ནང་ལ་དེབ་སྐྱེལ་བྱེད་ཚར་བའི་རྗེས་ལ་ལོག་ཨིན་བྱེད་ཚར་བའི་རྗེས་ལ་ཨ་ནི་མི་སོ་སོ་གི་སྐྱེ་དམན་དང་ནང་མི་སུ་གང་ཅིག་ག་ཚོད་དེབ་སྐྱེལ་ཡང་བསྐྱར་དུ་བྱེད་དགོས་ཡ་ཡོད་མ་རེད། གང་ཡིན་ཟེར་ན་འདི་Friends and Family བརྒྱུད་ནས་དཔྱ་དངུལ་འབུལ་ཡས་ཀྱི་ཨ་ནི་ང་ཚོ་གི་ཆ་རྐྱེན་མ་སོང་ན་འདུག་བཞག་ཡོད་རེད། དེ་ལ་ཨ་ནི་དོ་བདག་སོ་སོ་ད་སོ་སོ་གི་སྐྱེ་དམན་ཡིན་ན་རེད། སྤུན་ཀྱག་ཡིན་ན་རེད། གྲོགས་པོ་གྲོགས་མོ་སུ་འདྲ་ཅིག་ཡིན་པ་ཡིན་ནའི་དོ་བདག་གི་ལག་དེབ་ཨང་གྲངས་ཨ་དེ་ལ་སྐྱེས་ལོ་སྐྱེས་ཚེས་གཉིས་དེ་བྲིས་པ་ཡིན་ན་ཨ་ནི་རང་བཞིན་གྱིས་ཝེ་རི་ཕའི་བྱས་པ་ན་རང་བཞིན་གྱིས་དོ་བདག་མི་འདི་ག་ཚོད་ཀྱིས་ཨ་ནི་དཔྱ་དངུལ་ག་ཚོད་བར་དུ་སྤྲད་འདུག་དང་མི་འདུག་ཨ་ནི་ཡང་བསྐྱར་ག་ཚོད་སྤྲད་དགོས་འདུག་མི་འདུག་འདི་ཚང་མ་ཨ་ནི་སིས་ཊམ་གྱིས་རྩིས་བརྒྱབ་ནས་ཨ་ནི་འདུག་སྟོན་སླེབས་ཀྱི་རེད་ཟེར་ནས་ཞུ་ཡ་ཡིན་ལགས་འོང་། ཨ་ནི་འདི་ནེག་སི་ལ་ཨ་ནི་དཔྱ་ཁྲལ་ཧིས་ཊི་རི་ལབ་ཡ་དེ་ཨ་ནི་དོ་བདག་སོ་སོ་དཔྱ་དངུལ་ཨོན་ལའིན་སྤྲད་ཚར་བའི་རྗེས་ལ་ཨ་ནི་དཔྱ་དངུལ་གྱི་བྱུང་འཛིན་འདི་ཚང་མ་ཨ་ནི་ད་ག་རང་ནང་ལ་ཨ་ནི་དཔྱ་ཁྲལ་ཧིས་ཊི་རི་ལ་མནན་པ་ཡིན་ན་ཨ་ནི་དཔྱ་ཁྲལ་ཨོན་ལའིན་སྤྲོད་རྒྱུ་གི་དཔྱ་དངུལ་བྱུང་འཛིན་འདི་ཨ་ནི་ནེམ་ནེམ་གཅིག་ག་ལ་ཨ་ནི་པི་རིན་ཊི་བྱས་དང་ནེམ་ནེམ་གཅིག་ག་ལ་ཨ་ནི་ཌའུན་ལོཌ་བྱས་ཡོད་རེད་ལབ་ཞུ་ཡ་ཡིན། ད་འདི་ཨ་ད་ངེད་ག་ཚོད་ཀྱི་དཔྱ་དངུལ་ཕུལ་རྒྱུ་གི་ཌི་ཊེལ་སི་དེ་སྟོན་སླེབས་འདུག་འདི་ཨ་ད་ང་ཚོ་ཨོཕ་ལའིན་སྤྲད་རྒྱུ་གི་རི་ཀོཌ་དེ་རེད། འདི་རི་སིབ་འདི་ཨ་ད་གནས་མེད་དེ་འདྲ་ཡོད་མ་རེད། གལ་སྲིད་ཨོན་ལའིན་འདི་ཡོད་པ་ཡིན་ན་རི་སིབ་འདི་ཀི་ལིག་གཅིག་ག་ལ་ཌའུན་ལོཌ་དང་པི་རིན་ཊི་དང་བྱས་ཡོད་རེད་ལགས། ཨ་དོ་བདག་སོ་སོ་གིས་ད་དཔྱ་དངུལ་སྤྲད་ཡོད་པ་བྱས་ཡིན་ན་གྲངས་མཛོད་ནང་ལ་མ་སླེབས་པ་དེ་འདྲ་ཡོང་སྲིད། གང་ཡིན་ཟེར་ན་རྒྱ་གར་ནས་སླེབས་མཁན་མི་གཅིག་ཕྱི་རྒྱལ་ལ་ཉེ་ཆར་ཡར་སྤོས་པ་ཡིན་ན་ཨ་ནི་དཔྱ་དངུལ་གྲངས་མཛོད་ནང་ལ་མེད་དུས་ཙམ་པ་ལ་ཨ་ནི་དོ་བདག་སོ་སོ་གིས་ཨ་ནི་འདི་ནང་ལ་ང་2021དཔྱ་དངུལ་སྤྲད་ས་ཡིན་ཟེར་ནས་མེ་སེ་ཇི་ཆུང་ཆུང་ཞིག་བྲིས། དེ་ལ་དོ་བདག་སོ་སོ་གི་དཔྱ་དངུལ་བྱུང་འཛིན་དེ་ཡར་པར་བརྒྱབ་ནས་ཡར་བཏང་སླེབས་པ་ཡིན་ན་ང་ཚོ་འདི་ནས་ཞིབ་འཇུག་བྱས་བྱས་ང་ཚོ་གི་གྲངས་མཛོད་ནང་བླུགས་བྱས་དོ་བདག་ལ་ཨི་མེལ་བརྒྱུད་ནས་དྲན་ག་ལབ་དགོས་རེད། བརྡ་ལན་ཅིག་གནང་བྱས་ཁྱེད་རང་གི་དཔྱ་ཁྲལ་སྤྲད་པ་དེ་གྲངས་མཛོད་ནང་བླུགས་ས་ཡིན། ཁྱེད་རང་མུ་མཐུད་ནས་དཔྱ་དངུལ་དྲ་ཐོག་ནས་དཔྱ་དངུལ་གནང་རོགས་གནང་ཟེར་ནས་འདུག་སེ་འགྲོ་སྟངས་དང་འགྲེལ་བཤད་དེ་འདུག་སེ་འགྲོ་གི་ཡིན་ལགས། དེ་ནས་བཟོད་པ་ལགས། ད་ལྟ་གོང་དེ་འགྲེལ་བཤད་བརྒྱབ་པའི་ནི་བརྙན་འཕྲིན་ཚན་པ་དེ་བལྟས་ཡོང་ན་ད་www.chatrel.net དེ་ནང་འགྲོ་དགོས་འདུག་ཡིན་ན་ད་ང་ཚོ་དེང་སང་འཕྲུལ་ཆས་དང་ད་བཀོལ་ཆས་ར་འདི་འདྲ་མང་རེ་འགྲོ་དུས་ཅིག་ད་རྐུན་མ་དང་ད་དེ་འདྲ་མང་ཐག་ཆོད་ཅིག་ཡོད་རེད། ད་མང་པོ་ཅིག་ནི་དྲ་ཚིགས་དེ་ནི་རྫུན་མ་དེ་བཟོ་བྱེད་དེ་ཡོང་གི། ད་དྲ་ཚིགས་དེ་དངོས་གནས་ཡིན་པ་དང་རྫུན་མ་ཡིན་པ་དེ་ཧ་མ་གོ་དེ་འདྲ་བཟོ་ཡོང་གི་འདུག་ད་དེ་འདྲ་བྱེད་པའི་སྐབས་དེ་ནི་དྲ་ཚིགས་དེ་ངོ་མ་ཡིན་པ་དེ་ང་ཚོ་ག་འདྲ་སེ་ཧ་གོ་གི་རེད། ལགས། སྤྱིར་བཏང་ད་ང་ཚོ་chatrel.net མནན་ན་ཡང་རེད། chatrel.org མནན་ན་ཡང་རེད། ཨ་ནི་ད་ག་ནང་བཞིན་chatrel.com མནན་ན་ཡང་རེད། འདི་ཚང་མ་ང་ཚོ་ག་ལབ་དགོས་རེད། ད་གཞུང་འབྲེལ་གྱི་དྲ་རྒྱ་རང་རེད། ད་འདི་ནང་ལ་འཛུལ་བའི་སྐབས་སུ་ལ་ཨ་ནི་དོ་བདག་སོ་སོ་གི་Gmail ID སློང་གི་རེད། ཨ་ནི་ད་ག་ནང་བཞིན་གྱི་སོ་སོ་གི་ལག་དེབ་ཨང་གྲངས་སློང་གི་རེད། ལག་དེབ་ཨང་གྲངས་སློང་བ་གཞིར་བཟུང་གིས་ཨ་ནི་སྐྱེས་ལོ་སྐྱེས་ཚེས་སློང་གི་རེད། འདི་གསུམ་རིམ་པ་གཉིས་རེད་ལབ་དགོས་རེད། ད་དང་པོ་རིམ་པ་འདི་Gmail ID གི་verification བྱས་བྱས། རིམ་པ་གཉིས་པ་འདི་དོ་བདག་སོ་སོ་གི་ལག་དེབ་ཨང་གྲངས་དང་སྐྱེས་ལོ་སྐྱེས་ཚེས་འདི་ང་ཚོ་གྲངས་མཛོད་ནང་ཡོད་པ་གཞིར་བཟུང་ཇི་མ་ཇི་བཞིན་མ་བླུགས་བར་དུ་ལ་འདི་verification འདི་ཆགས་ཀྱི་ཡོད་མ་རེད། བྱེད་དུས་ཙམ་པ་ལ་དོ་བདག་སོ་སོ་གི་ལག་དེབ་ཨང་གྲངས་དང་སྐྱེས་ལོ་སྐྱེས་ཚེས་གཉིས་དེ་ཏག་ཏག་མ་བླུགས་བར་དུ་ལ་ང་ཚོ་གི་དྲ་རྒྱ་འདི་ནང་འཛུལ་ཡ་མེད་དུས་ཙམ་པ་ལ་ཨ་ནི་དེ་འདྲའི་མ་ཡིན། འདི་འདྲའི་ལག་དེབ་ཨང་གྲངས་མ་ཡིན་པའི་མེད་སྐྱོ་ཅིག་གིས་ཨ་ནི་འདི་ག་བ་ག་ས་ལ་འཛུལ་ནས་བླུག་ཡས་འདྲ་བོ་འདི་འདྲའི་ད་དྲ་རྒྱ་རྫུན་མ་འདྲ་བོ་ཅིག་བཟོས་ནས་འདི་འདྲའི་བླུག་ཡས་དཀའ་ལས་ཁག་པོ་རེད་བསམ་གྱི་འདུག་རེད་བ་ལ། ཡིན་ན་ཡང་ད་སྲུང་སྐྱོབ་ཀྱི་ཐོག་ལ་ཞུས་པ་ཡིན་ན་ད་ང་ཚོ་གི་སྤྱིར་བཏང་ད་ང་ཚོ་གི་དབྱིན་ཇི་སྐད་ཞུ་བ་ན་ཧེ་ཀར་ལབ་ཀྱི་རེད། ད་ཧེ་ཀར་ཚོ་གི་ཧེག་མ་བྱེད་ཡས་ཆེད་དུ་ང་ཚོ་དྲ་རྒྱ་གི་སྲུང་སྐྱོབ་གང་ཐུབ་ཐུབ་གང་ཡག་ཡག་ད་འདི་ང་ཚོ་གི་ཕྱི་དྲིལ་ལས་ཁུངས་ཀྱི་ང་ཚོ་ཀམ་པུ་ཊར་སྡེ་ཚན་ལབ་ཀྱི་རེད་བ། དབྱིན་ཇི་སྐད་ནས་ཞུ་བ་ན་TCRC ལབ་རེད། ང་ཚོ་Tibetan Computer Resource Center ལབ་ཀྱི་རེད་བ་ལ། འོ་འདི་གི་ལྟ་རྟོག་གི་འོག་ལ་ཨ་ནི་དྲ་རྒྱ་གི་སྲུང་སྐྱོབ་དང་བདེ་འཇགས་ཚང་མ་ཨ་ནི་ཡག་ཐག་ཆོད་ཡོད་ལབ་ནས་ཞུ་ཡ་ཡིན། དེ་ནས་ཀོང་ཏུང་ཇུ་ལགས། ད་ཅིག་ཁྱེད་རང་ཝ་ཤིང་ཊོན་ནས་བཞུགས་ཡོད་དུས་ཅིག་དྲ་རྒྱ་གི་བདེ་འཇགས་མེད་པ་འདི་འདྲ་ད་དཔེ་དེ་མང་པོ་ཅིག་དཔེ་དེ་མཐོང་གི་ཡོད་རེད། དེ་ནས་ད་གསར་འགྱུར་ནང་ཐོན་ཡོང་གི་ཡོད་རེད། ད་ཁྱེད་རང་སྐུ་ཚབ་དོན་གཅོད་ངོས་ནས་ནི་བོད་པ་ཚོའི་རྒྱལ་དོན་མ་དངུལ་འདི་དྲ་ལམ་ནས་བསྡུ་ཡ་འདི་འདྲ་འཆར་ཅན་གསར་བ་ཅིག་དཔལ་འབྱོར་ལས་ཁུངས་བསྐྲུན་པ་འདི་ཅིག་དགེ་སྐྱོན་འདྲ་མ་སོང་ན་ག་རེ་ཅིག་མཐོང་གི་འདུག། ཐོག་མ་དེ་ད་ལྟ་དེ་VOA རླུང་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ག་ནང་བཞིན་ད་རིང་ཨ་རིའི་རླུང་འཕྲིན་ཁང་གི་ དེ་གལ་ཆེན་པོ་བརྩིས་བྱས་ད་རིང་དེ་ང་ཚོ་དྲ་རྒྱའི་མདུན་ནས་དཔྱ་ཁྲལ་ད་ལྟ་ཕུལ་ཡ་གི་སྐོར་ལ་ཡ་ད་ལྟ་དེ་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ལྟ་འདི་རེད། ད་དྲ་རྒྱའི་ཐོག་ནས་ཕུལ་ཡ་དེ་གི་ཅིག་སྲུང་སྐྱོབ་དེ་སྒང་ལ། མི་མང་ནང་ནས་ཁ་སང་ང་ཚོས་ཅིག་གི་ད་འདིའི་སྒང་ལ་ལས་འགུལ་འདི་སྒང་ལ་ཤུགས་ཆེན་པོ་གསལ་བསྒྲགས་བྱེད་དུས་བསམ་ཚུལ་ཅིག་ཡོང་བསྡད་སོང་། དེ་ཡོང་དུས་ད་ལྟ་བཟོད་པ་རྒྱ་མཚོ་ལགས་གསུངས་པ་ནང་བཞིན་རེད། ད་ང་ཚོས་ད་ལྟ་དེ་རིམ་པ་གཉིས་ཀྱི་གསུང་གི་འདུག Two factor verification དེ་འདི་ཡག་པོ་ཞེ་དྲག་ཡོད་རེད་ཅེས་ཞུ་ཡ་ཡིན། དེ་ག་ནང་བཞིན་ད་ལྟ་དྲ་རྒྱའི་སྒང་ནས་དཀའ་ངལ་འཕྲད་ཡ་དེ་སྔོན་མ་ང་རང་ཚོ་རྡ་རམ་ས་ལ་ལ་དེ་རྒྱ་ནག་གི་ད་དམིགས་བསལ་གྱི་ད་འདྲ་དེ་ག་རེ་ལབ་དགོས་རེད། ད་དེ་བཏང་བྱས་འདི་བྱས་པ་དེ་ང་ཚོ་ལ་ཉམས་མྱོང་ཞེ་པོ་ཅིག་རག་བྱས། ཕྱིས་སུ་ད་དངོས་གནས་ཅིག་ང་ཚོའི་གི་ད་ལྟ་དེ་ཀམ་པུ་ཊར་སྡེ་ཚན་གྱིས་ཞེ་དྲག་ཅིག་དོ་སྣང་བྱས་བྱས་ད་ད་ལྟའི་ཆ་ལ་ཡག་ཐག་ཆོད་ཡོད་རེད། ད་འཛམ་བུ་གླིང་གི་དངོས་གནས་ཅིག་གི་ད་ལྟའི་གི་སྲུང་སྐྱོབ་ཀྱི་ཆེད་དུ་ད་འདི་འགོག་ཐབས་ཀྱི་མཐུན་འགྱུར་གྱི་འདི་སྒང་ལ་ཡང་ང་ཚོ་ཡག་ཐག་ཆོད་ཡོད་ཅེས་ཞུ་འདོད་བྱུང་སོང་། འདི་ཡི་གཙོ་བོ་དེ་ད་ལྟ་དེ་ཕྱི་རྒྱལ་ཁག་ནས་ད་ལྟའི་ད་འདིའི་སྒང་གི་ཁེ་ལས་པ་མང་པོ་ཅིག་གིས་དོ་སྣང་བྱས་བྱས་ཨ་ནི་ཕྱག་རོགས་གནང་བྱས་ང་རང་ཚོ་གི་དམིགས་བསལ་གྱི་དོ་སྣང་བྱས་བྱས་ད་ཕྱིས་སུ་འདི་གི་སྲུང་སྐྱོབ་རྩིས་གཞི་དེ་ཡག་ཐག་ཆོད་ཡོད་རེད། དེ་མི་མང་ནང་ནས་སྔོན་མ་ད་ལྟ་དེ་ད་ཅིག་དེ་འདྲའི་བསམ་ཚུལ་དེ་འདྲ་ཡོང་དུས་ཁ་ཐུག་ཞུ་རྒྱུ་བྱུང་། ད་རིང་འདི་གོ་སྐབས་འདི་བརྒྱུད་ནས་ཞུ་ཡ་ལ་ཡ་ད་གང་བྱས། ཚོང་ལས་སྡེ་ཚན་ག་འདྲ་ནས་དྲ་རྒྱ་སྒང་བྱེད་མཁན་ཚོ་གིས་སྲུང་སྐྱོབ་བྱེད་ཡ་གི་བྱས་པ་ནང་བཞིན་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་ད་ག་རང་བྱེད་ཀྱི་ཡོད་རེད་ཅེས་ད་རེས་ཞུ་འདོད་བྱུང་སོང་ལགས། དེ་ནས་བཟོད་པ་ལགས། ད་ད་ལྟ་གོང་དེ་ཁྱེད་རང་གིས་ཕྱི་རྒྱལ་ཡུལ་གྲུ་ཁག་ན་བཞུགས་པའི་བོད་པ་ཚོ་དེ་འདྲ་ངོ་སྤྲོད་གནང་ཡོང་གི་འདུག་ཡིན་ན་ད་ད་ལྟའི་ཆ་ནས་ཅིག་ཨ་རི་དང་ཁེ་ན་ཌ་གཉིས་མ་གཏོགས། ད་ཅིག་ཡོ་རོབ་དང་དེ་ནས་ཨོ་སི་ཁྲེ་ལི་ཡ་དང་ཐའེ་ཝན། ཉི་ཧོང་ད་དུ་བ་རྒྱ་བལ་འབྲུག་གསུམ་མ་ཡིན་པའི་བོད་པ་དེ་ཚོ་ཡོད་ས་མ་རེད་བ། ཨ་ནི་རྒྱ་བལ་འབྲུག་གསུམ་ན་ཡོད་པའི་བོད་པ་དེ་ཚོ་གི་དྲ་ལམ་ནས་འབུལ་ན་འགྲིག་གི་ཡོད་རེད་ཡོད་མ་རེད། ད་ད་ལྟ་བར་དུ་ཅིག་རྒྱལ་ཁབ་ག་ཚོད་ཅིག་ག་མཐུན་རྐྱེན་དེ་བཀོལ་སྤྱོད་བཏང་ཆོག་གི་རེད། ལགས་འོང་རྡོ་ཚེ་བརྟན་ལགས། སྤྱིར་བཏང་ཕྱི་ལོ་2021ལོའི་ཕྱི་ཟླ་5པ་ནང་ལ་ད་ང་ཚོ་ཚོད་ལྟའི་ལས་གཞི་འགོ་བཙུགས་རེད། དང་པོ་དེ་ལ་ཨ་ནི་ཨ་རིའི་རྒྱལ་ཁབ་ཀྱི་ཨ་ནི་རྒྱལ་ས་ནིའུ་ཡོག་ནིའུ་ཇར་སི་དང་ཨ་ནི་ཁེ་ན་ཌ་གི་མངའ་སྡེ་ཊོ་རོན་ཊོ་གཉིས་དེ་ལ་ཨ་ནི་ང་ཚོ་ཚོད་ལྟའི་ལས་གཞི་འགོ་བཙུགས་རེད། ཕྱི་ཟླ་5པ་ལ་རེད་བ་ལ། ཨ་ནི་འདི་ལོ་2022ཀྱི་ཕྱི་ཟླ་10པ་མ་ཟིན་ཕྱི་ཟླ་10པ་གི་འགོ་འཛུགས་ལ་ཨ་ནི་ད་ཨ་རིའི་རྒྱལ་ཁབ་དང་ཁེ་ན་ཌ་རྒྱལ་ཁབ་ཆ་ཚང་ཨ་ནི་ད་དཔྱ་དངུལ་དྲ་ཐོག་ནས་འབུལ་ཐུབ་ཡས་ཀྱི་ཨ་ནི་ད་ག་ལབ་དགོས་རེད། གསལ་བསྒྲགས་འདྲ་བོ་ཅིག་ང་ཚོ་ཞུས་ཡོད་རེད། ད་ད་ག་ནང་བཞིན་ད་འདི་ང་ཚོ་ལས་གཞི་གསར་པ་རེད། དེ་སྔ་ནས་ཀྱི་འཆར་གཞི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་རི་དང་ཁེ་ན་ཌ་གི་མི་མང་གིས་ཨ་ནི་འདི་ལས་གཞི་འདིའི་ཐོག་ལ་རྒྱབ་སྐྱོར་དང་འདིའི་ཐོག་ལ་ཨ་ནི་ག་ལབ་དགོས་རེད། ང་ཚོ་མཉམ་ཞུགས་ཡག་པོ་གནང་བ་ཡིན་ན་འདི་རང་བཞིན་གྱིས་རྒྱ་ཆེ་རུ་དང་རང་བཞིན་གྱིས་འདི་མ་འོངས་པ་ཡིན་ནའི་ཀྱི་ང་ཚོ་ཡུ་རོབ་ཀྱི་རྒྱལ་ས་ཁག་ལ་ཀྱི་ཨ་ནི་རྒྱ་སྐྱེད་རབ་དང་རིམ་པ་འགྲོ་གི་རེད་ཟེར་ནས་འདི་ངས་ཞུ་ཐུབ་ཀྱི་འདུག་ལགས། ད་དེ་བྱེད་དུས་ཨ་རི་དང་ཁེ་ན་ཌ་འདི་ད་ལྟ་ཚོད་ལྟ་བཟོ་འདྲ་ཡིན་ས་རེད་བ། ཚོད་ལྟ་ལབ་ནས་ད་ཚོད་ལྟ་ད་མ་རེད་འདུག་ཟེར་འདི་ལ་ད་དངོས་སུ་དྲ་ཐོག་ནས་འགོ་བཙུགས་ས་རེད། ཚོད་ལྟ་ང་ཚོ་བྱེད་ས་རེད། དང་པོ་ཨ་རི་གི་རྒྱལ་ཁབ་ནང་ལོགས་ཀྱི་ཨ་ནི་རྒྱལ་ས་བོད་པ་མི་མང་ཤོས་ས་ཆ་ལབ་རེད་བ་ལ། NYNJ རེད་བ། ཨ་ནི་ད་ག་ནང་བཞིན་ཁེ་ན་ཌ་གི་མང་ཤོས་དེ་ཨོན་ཊ་རི་ཡོ་རེད་བ། དེ་རང་གཉིས་ལ་ཨ་ནི་ང་ཚོ་གི་ཚོད་ལྟའི་གི་ལས་གཞི་དེ་འགོ་བཙུགས་ནས་ད་ལྟ་བར་དུ་ཨ་ནི་ད་ག་ལབ་དགོས་རེད། 2022ཀྱི་སྤྱི་ཟླ་10པ་ལ་ད་དངོས་སུ་ཨ་ནི་ཨ་རི་དང་ཁེ་ན་ཌ་རྒྱལ་ཁབ་ཆ་ཚང་ཨ་ནི་བོད་མི་ཡོད་མཁན་ཚང་མ་གིས་ཨ་ནི་དཔྱ་དངུལ་དྲ་ཐོག་ནས་འབུལ་ཐུབ་ཀྱི་རེད་ཟེར་ནས་འདུག་སེ་ང་ཚོ་གི་ཨ་ནི་ལས་གཞི་རྒྱ་ཆེར་བཏང་། ད་འདི་ད་ག་ནང་བཞིན་གྱི་ཨ་ནི་རྒྱ་ཆེར་བཏང་ནས་ཡུ་རོབ་ཁུལ་ལ་གི་འདི་རང་བཞིན་གྱི་རྒྱ་ཆེར་འགྲོ་གི་རེད་ཟེར་ནས་འདི་ངས་ཞུ་ཐུབ་ཀྱི་འདུག་ལགས། འདི་གོང་དུ་བརྗོད་ད་ང་ཚོ་དེ་ཨ་རི་དང་ཁེ་ན་ཌ་ད་བོད་པ་ཧ་ལམ་རྒྱ་གར་ཕྱི་ལོགས་ནས་བོད་པ་མང་ཤོས་ར་ཅིག་མིན་འགྲོ་བསམ་གྱི་འདུག་རྒྱ་གར་དང་ཁེ་ན་ཌ་དང་ཨ་རི་གཉིས་ཀྱི་ནང་ན་ཅིག་བོད་པ་རྒྱལ་དོན་མ་དངུལ་འབུལ་མཁན་གྱི་ཅིག་ད་བརྒྱ་ཆ་ར་མ་སོང་ན་རོབ་ཙམ་ཅིག་ན་ག་ཚོད་ཙམ་ཡོང་གི་འདུག་རེད། དང་པོ་ཏོ་ཚེ་བརྟན་ལགས་ད་ལྟ་འདི་དྲ་རྒྱའི་སྒང་ནས་བསྡུ་ཡས་ཀྱི་ལས་གཞི་འདི་སྒང་ལ་རོབ་ཙམ་ཅིག་ཞུས་པ་ཡིན་ན། ད་ལྟ་བཟོད་པ་རྒྱ་མཚོ་ལགས་གསུངས་པ་ནང་བཞིན་རེད། ད་ལོ་མང་པོ་ཅིག་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་དཔྱ་ཁྲལ་ལག་དེབ་བསྡུ་ཡས་དེ་ད་དམིགས་བསལ་གྱི་ད་ལྟ་ཕྱི་རྒྱལ་ཁག་ལ་ཡོད་རྒྱུ་ཚོ་འདི་སྟབས་བདེ་རུ་བཏང་ཡས་ཀྱི་ཆེད་དུ་ལོ་མང་པོ་ཅིག་ནས་དགོངས་པ་བཞེས་བྱས་ད་ལྟ་དྲ་རྒྱའི་སྒང་བསྡུ་ཡས་དེ་ལས་གཞི་བརྩམས་པ་ཅིག་རེད། ཨ་ནི་ད་ལྟ་དེ་བཟོད་པ་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ན་ནིང་ཕྱི་ཟླ་10པ་ནང་ལ་དངོས་སུ་ད་ཚོད་ལྟ་འདི་བྱས་བྱས། ལས་གཞི་དེ་འགོ་བཙུགས་རེད། ཊོ་རོན་ཊོ་དང་ནིའུ་ཡོག་ནས། དེ་བྱས་བྱས་ད་ཅིག་དཀའ་ངལ་མང་པོ་བྱེད་རྒྱུ་དེ་ཚོ་ལ་གདོང་ལེན་བྱས་བྱས་ད་ལྟའི་ཆ་ལ་ད་ཅིག་དྲ་རྒྱ་ཐོག་ནས་བསྡུ་ཡས་དེ་སྟབས་བདེ་པོ་བཟོས་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ནི་ང་ད་ལྟ་དེ་འགན་འཁྱེར་ཡིན་དུས་ད་ལྟ་དོན་གཅོད་ཟུར་པ་གིས་ད་ལྟ་དེ་ལས་གཞི་སྐོར་ལ་ཡང་ངོ་སྤྲོད་གནང་བྱས་དེ་ང་ཚོས་མཇུག་སྐྱོང་དེ་བྱས་རེད། ཡིན་པས་ནི་དེའི་སྐབས་ལ་ཡང་བསམ་ཚུལ་མང་པོ་ཅིག་བྱུང་བྱས་ད་ང་ཚོས་ཡང་བཙན་བྱོལ་བོད་མིའི་གི་ད་ལྟ་དེ་ དཔྱ་ཁྲལ་བསྡུ་དངུལ་གྱི་སྐོར་ཁྲིམས་དང་སྒྲིག་གཞི་ཅིག་གྲོས་ཚོགས་ནས་གཏན་འབེབས་བྱས་ནང་བཞིན་བྱས་བྱས་འདི་སྐོར་ལག་བསྟར་བྱས་ཡོང་དུས་ཡང་མི་མང་ནང་ནས་ཅིག་དོགས་པ་རྣམ་རྟོག་མང་པོ་ཅིག་བྱུང་བྱས་རོབ་ཙམ་དཀའ་ངལ་འཕྲད་པ་དེ་འདྲ་བྱུང་རེད། ཨ་ནི་དེ་ག་ནང་བཞིན་གྲོས་ཚོགས་ནང་ལ་གླེང་སློང་བྱུང་བྱས་ད་ད་ལྟའི་ཆ་ལ་ཡ་གསལ་པོ་ཞེ་དྲག་ཆགས་སོང་བསམ་གྱི་ཡོད། ཨ་ནི་ང་ཚོའི་ངོས་ཕྱོགས་ནས་ད་ལྟ་ད་མུ་མཐུད་ནས་འདི་སྒང་ལ་ཤུགས་རྒྱག་ཡ་གི་ད་གནས་སྟངས་ཅིག་ཆགས་བསྡད་ཡོད་རེད། འདི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དངོས་གནས་ཅིག་དུས་ཚོད་དང་བསྟུན་བྱས་དེ་ཕྱག་ལས་གནང་དགོས་དུས་དྲ་རྒྱ་སྒང་ཕུལ་ཡ་དེ་ད་གལ་ཆེན་པོ་ཆགས་བྱས་དེ་རེད། དེ་ག་ནང་བཞིན་ད་ལྟ་དེ་ས་གནས་ད་ལྟ་དེ་ཁག་ཆེ་དེ་ཚོ་ནང་ལ་ཡིན་སོང་ན་ད་དངོས་གནས་མི་ཚོགས་མང་པོ་ཞིག་ཡོད་དུས། ནི་འདི་བོད་རིགས་སྤྱི་མཐུན་ཚོགས་པའི་འགན་འཁྱེར་དགོས་དེ་དཀའ་ངལ་ཅིག་འཕྲད་ཀྱི་ཡོད་པ་བྱས། ཨ་ནི་དམིགས་བསལ་གྱི་འདི་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྐབས་ལ་ཡ་ད་ལོ་མང་པོ་ཅིག་ནས་ཡང་ད་དཔྱ་ཁྲལ་ལག་དེབ་དུས་ཚོད་ལ་མ་ཕུལ་བ་བྱས། ཨ་ནི་འདི་འོས་བསྡུ་གི་སྐབས་ལ་སླེབས་དུས་སྟབས་ཅིག་འབུང་ཐེབས་ཡོང་དུས་རང་བཞིན་གྱི་ད་ཚང་མ་ལ་དཀའ་ངལ་འཕྲད་བྱས། དེ་ཡིན་དུས་ད་འདི་ང་ཚོའི་དྲ་རྒྱའི་སྒང་ནས་བཟོས་བྱས་དངོས་གནས་ཅིག་ཚང་མ་ལ་ཡ་སྟབས་བདེ་པོ་ཡོང་ཡ། དེ་ག་ནང་བཞིན་ལས་དོན་ག་རེ་བྱེད་དགོས་ན་ཚགས་ཚུད་པོ་ཡོང་ཡ་ཆེད་དུ་དེ་འདྲ་གནང་བ་ཅིག་རེད། དེ་ཡིན་དུས་ད་ཚང་མས་ཀྱི་ད་ལན་དེ་བཟོད་པ་ལགས་ཀྱིས་འགྲེལ་བཤད་བསྐྱོན་གནང་སོང་། ང་ཚོའི་གི་ད་ལྟ་དམིགས་བསལ་གྱི་ད་ལྟ་དེ་བོད་རིགས་འབྲེལ་མཐུད་པ་ད་ཀུན་དགའ་བཀྲ་ཤིས་ལགས་ཁ་སང་ཚེས་པ་10པའི་ཚེས་པ་1ནས་བྱས་བྱས་ད་ཅིག་ཆོད་གན་ཐོག་ལ་བསྐོ་བཞག་གནང་བྱས་ནིའུ་ཡོག་ནས་ཕྱག་ལས་གནང་གི་ཡོད་རེད། ད་འདི་སྒང་ལ་ད་དུང་མུ་མཐུད་ནས་ཤུགས་རྒྱག་གི་ཡིན། དེ་ཡིན་དུས་མི་མང་ཚང་མ་གིས་འདི་ལ་ཡ་དོ་སྣང་གནང་བྱས་འདི་ནང་མཉམ་ཞུགས་གནང་རོགས་གནང་། དེ་ག་ནང་བཞིན་ཅིག་འདིའི་སྒང་ལ་ཡང་ཅིག་དྲི་བ་དང་དོགས་འདྲི་དེ་འདྲ་ཡོད་ན་ང་ཚོ་ཐད་ཀར་འབྲེལ་བ་གནང་རོགས་གནང་ཅེས་ཞུ་འདོད་བྱུང་སོང་། ཨ་ནི། ད་ལྟ་འདི་ད་དཔྱ་ཁྲལ་ལག་དེབ་འདི་རྩིས་གཞི་ག་ཚ་དང་བླངས་དཔྱ་ཁྲལ་གྱི་རྩིས་གཞི་འདི་ཡིན་པས་ན་ད་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ལོ་རྒྱུས་རོབ་ཙམ་ཞིག་ཞུས་པ་ན་1970འི་སྐབས་ལ་ཡ་ད་ལྟ་བོད་རང་དབང་ལྡན་པའི་ལས་འགུལ་ལ་ནི་དེ་ཞིག་འགོ་བཙུགས་ཡོང་བྱས། ད་དེ་གཙོ་བོ་དེ་ཝཱ་ར་ཎ་སི་ནས་ད་ཅིག་མི་སྣ་ཁ་ཤས་ཅིག་འགན་འཁྱེར་བྱས། ད་འདི་གི་རྒྱབ་ལྗོངས་དེ་ཅིག་གཟིགས་པ་ན་ངས་རོབ་ཙམ་ཞུས་ཡོད་པ་ན་ད་དེའི་སྐབས་ལ་1974ཆགས་བསྡད་ཡོད་རེད། དེའི་སྐབས་ལ་ཡ་ང་ཚོའི་གི་བོད་ཀྱི་ད་དེ་གནད་དོན་དེ་མཉམ་འབྲེལ་རྒྱལ་ཚོགས་ལ་ཞུས་བྱས་རབ་དང་རིམ་པ་ཞུས། དེའི་རྗེས་ལ་ཡ་ད་ལོ་ཁ་ཤས་ཅིག་ཕྱིན་ཡོད་དུས་ད་བོད་ཀྱི་ཅིག་གི་གནད་དོན་སྒང་ལ་ཡ་ད་རྒྱལ་སྤྱིའི་སྒང་ལ་ཡ་དོ་སྣང་ཅིག་ཤུགས་ཆུང་རུ་འགྲོ་གི་ཡོད་པ་དང་། དེ་ག་ནང་བཞིན་རྒྱ་གར་གཙོས་པའི་ཨ་ནི་རྒྱ་གར་གཙོས་པའི་རྒྱལ་ཁབ་ཁ་ཤས་ཅིག་གིས་ད་བོད་ཐོག་ལ་ཡ་སྲིད་བྱུས་འཛིན་སྟངས་དེ་ཅིག་འགྱུར་བ་ཅིག་འགྲོ་གི་ཡོད་དུས་མི་མང་ནང་ནས་དངངས་འཚབ་བྱུང་བྱས་ད་དོ་སྣང་གསར་པ་ཅིག་སླེབས་བྱས་ལས་འགུལ་བརྩམས་པ་ཅིག་རེད། དེ་འདྲའི་དེ་ཡིན་དུས་ཨ་ནི་འདི་བརྩམས་བྱས་དེ་72ཀྱི་ཕྱི་ཟླ་8པ་ནང་ཡིན་བཟོས་ཡོད། ཚོགས་ཆེན་དེ་ད་ལྟའི་ཐོག་མ་གི་ད་ལྟ་བོད་རང་དབང་ལྡན་པའི་ལས་འགུལ་ཚོགས་ཆེན་དེ་རྡ་རམ་ས་ལ་བཙུགས་བྱས་དེའི་སྐབས་ལ་ཡ་ད་ལྟ་དེ་ཐ་སྙད་བེད་སྤྱོད་བཏང་ཡ་དེ་རྒྱལ་དོན་མ་དངུལ་ལ་བྱས་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་གལ་ཆེན་པོ་ཡིན་པ་བྱས་བོད་ཀྱི་འཐབ་རྩོད་ཀྱི་དོན་དག་ད་ལྟ་དང་མ་འོངས་པའི་ཆེད་དུ་དཔལ་འབྱོར་གྱི་རྒྱབ་རྟེན་གལ་ཆེན་པོ་ཡིན་དུས་འདིའི་ལས་གཞི་དེ་བརྩམས་བྱས་དེ་འདྲ་བྱས་བྱས་འགོ་བཙུགས་པ་ཞིག་རེད། དེ་ག་ནང་བཞིན་ད་བཅའ་ཁྲིམས་ཀྱི་ནང་ནས་1992ལོ་ལ་ཡ་ཁྲིམས་ཀྱི་གཏན་འབེབས་བྱུང་རྗེས་ད་འདི་དཔྱ་ཁྲལ་གྱི་ངོ་བོ་ལ་བསྒྱུར་བྱས། ཨ་ནི་ད་ལྟའི་ཆ་ལ་ཡ་ད་ཅིག་དང་བླངས་དཔྱ་ཁྲལ་གྱི་འབུལ་ཡས་ཀྱི་དེ་གའི་ཚང་མ་ཁྲིམས་ཀྱི་ཐོག་ནས་གཏན་འབེབས་བྱུང་བྱས། ཨ་ནི་ང་རང་ཚོ་གི་བཅའ་ཁྲིམས་ཀྱི་འོག་ནས་ཡ་ད་ཅིག་བོད་མིའི་གི་ལས་འགན་གཙོ་བོ་ཅིག་ད་ལྟའི་གི་དང་བླངས་དཔྱ་དངུལ་ཕུལ་དགོས་ཡ་དེ་དེ་འདྲ་ཅིག་གི་ད་ཅིག་ག་རེ་ལབ་དགོས་རེད། ཁྲིམས་ཀྱི་འོག་ནས་གཏན་འབེབས་བྱུང་བ་ཅིག་དེ་ཡིན་དུས་ད་དཔལ་འབྱོར་གྱི་རྒྱབ་རྟེན་དེ་ཚང་མས་མཁྱེན་གསལ་གལ་ཆེན་པོ་ཡིན་པ་དེ། དེ་ཡིན་དུས་ང་རང་ཚོ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཅིག་མ་འོངས་པ་མུ་མཐུད་ནས་བོད་ཀྱི་བདེན་མཐའ་མ་གསལ་བར་དུ་གནས་དགོས་ཡོད་ན་ད་དཔལ་འབྱོར་གྱི་རྒྱབ་རྟེན་དེ་ཚང་མས་མཁྱེན་གསལ་གལ་ཆེན་པོ་རེད། དེ་ཡིན་དུས་ད་འདི་ད་ལྟའི་བཀའ་ཤག་གཅིག་པོ་མ་རེད། ད་དུས་ཚོད་རིང་པོ་ཅིག་ནས་དེ་དགོངས་པ་བཞེས་བྱས་ད་ཅིག་ཕྱི་རྒྱལ་ཁག་ལ་ཡ་བོད་མང་པོ་ཅིག་གནས་སྡོད་བྱེད་ཡོད་དུས་ད་དེ་དུས་ཚོད་དང་བསྟུན་བྱས་ང་ཚོས་ད་ལས་ཀ་བྱེད་དགོས་པ་དེ་གལ་ཆེན་པོ་ཡོད་དུས་འདི་ག་ལ་ཤུགས་རྒྱག་གི་ཡོད་པ་ཅིག་རེད་ཅེས་ཞུ་འདོད་བྱུང་སོང་། ད་ལྟ་གོང་ཁྱེད་རང་འདི་གསུངས་འདུག་བ། ཅིག་ད་སྤྱི་འཐུས་96ནང་ཨ་ནི་བཅའ་ཁྲིམས་གཏན་འབེབས་བྱས་ནས་རྒྱལ་དོན་མ་དངུལ་དེ་དཔྱ་ཁྲལ་བསྒྱུར་ར་རེད་ཟེར། དེ་དངོས་གནས་བྱས་ན་ཐོག་མའི་དམིགས་ཡུལ་དང་ཐོག་མའི་ལྟ་བ་མིང་གི་ཐོག་ན་ང་རྒྱ་གར་ཡོང་དུས་རྦད་དེ་རྒྱལ་དོན་མ་དངུལ་ཟེར་ཏེ་དང་བླངས་དཔྱ་ཁྲལ་ཟེར་ཏེ་གོ་ཡ་ཁོ་རང་མི་འདུག་དང་བླངས་དཔྱ་ཁྲལ་ཅི་ཟེར་དུས་ཁྲལ་ཟེར་བ་ཙམ་གྱི་མིའི་སེམས་ཀྱི་ནང་ཊེག་སི་ཟེར་ཏེ་རྦད་དེ་སྙན་པོ་ཅིག་ད་དེ་སེམས་ལ་འཇུག་པོ་ཅིག་ཡོང་གི་མི་འདུག་བ། དེ་ག་རེ་བྱས་རེད་ནས་ཅིག་རྒྱལ་དོན་མ་དངུལ་དེ་ནས་ཅིག་དང་བླངས་དཔྱ་ཁྲལ་ཟེར་འདི་བསྒྱུར་ར་རེད། ཁྲལ་ཡིན་པ་ཡིན་ན་དེ་ཅིག་ད་ཡིན་གཅིག་མིན་གཉིས་སྤྲད་དགོས་སོ་ར་ཅིག་ད་ང་ཚོ་འདི་རྒྱལ་དོན་མ་དངུལ་ཟེར་རང་འཇགས་བཞག་པ་ཡིན་ན་དེ་ཅིག་མི་གི་བསམ་བློ་བཏང་སྟངས་ཡིན་ན་རེད། ཅིག་འགྲེལ་བཤད་རྒྱག་སྟངས་ཡིན་ན་རེད། དེ་ཡག་ག་མི་འདུག་བས། རེད། ད་ལྟ་རྡོ་རྗེ་ཚེ་བརྟན་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་དེ་གཟིགས་ཕྱོགས་ཅིག་རེད་བ། ད་དེ་ངས་རྒྱབ་ལྗོངས་ཀྱི་གནད་དོན་དེ་ཞུས་སོང་བ་དེ་སྔོན་ལ། ད་དེ་71ལོ་ལ་ཡ་ད་གཙོ་བོ་དེའི་སྐབས་ལ་ཡ་ཝཱ་ར་ཎ་སི་ལ་ཡིན་དུས། དེ་དུས་ཝཱ་ར་ཎ་སི་ལ་ཡ་ཟམ་གདོང་རིན་པོ་ཆེ་དེའི་སྐབས་ལ་ཡ་ཕ་གིར་ཕྱག་ལས་གནང་གི་ཡོད་དུས་ཁོང་གིས་ད་ཅིག་ལམ་སྟོན་དང་སློབ་སྟོན་ཏན་ཏན་ ཡོད་རེད། ད་ག་ནང་བཞིན་དེའི་སྐབས་ལ་ཡ་ཡོངས་གྲགས་ཀྱི་ད་ལྟ་རྒན་གོ་སེར་ཅེས་ཞུ་གི་འདུག་བ། ཁོ་རང་ཚོ་གི་དེའི་སྐབས་ལ་ཡ་ཅིག་ང་རང་ཚོ་ད་བོད་པའི་གི་འཐབ་རྩོད་ཀྱི་ཆེད་དུ་ཡ་ཅིག་མི་མང་གི་ངོས་ཕྱོགས་ནས་བྱེད་དགོས་ཅིག་གི་གཟིགས་བྱས། དངོས་གནས་ཅིག་ལོ་རྒྱུས་ཐོག་ལ་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་པ་བསམ་གྱི་འདུག་དེའི་བར་དུ་བཙན་བྱོལ་བོད་མི་གི་གཞུང་ཅིག་ཡོད་རེད། ད་དཔེར་ན་ཆ་བཞག་ན་59ལོ་ལ་ཡ་གོང་ས་མཆོག་ལ་བཀའ་འདྲི་ཞུ་དུས་ཨ་ནི་ད་བོད་གཞུང་ག་པར་ཡོད་རེད་ལབ་དུས་ངོས་དང་ངའི་བཀའ་ཤག་ག་པར་ཡོད་ན་དེ་ལ་བོད་མི་ཚོ་གིས་ད་བོད་གཞུང་ཡོད་པ་དེ་ངོས་འཛིན་བྱེད་ཀྱི་རེད་གསུངས་ཡོད་རེད་བ། དེའི་རྗེས་ཅིག་དེ་འདྲས་ད་བོད་གཞུང་གིས་དེ་འདྲས་བོད་ཀྱི་འཐབ་རྩོད་དོན་དག་ལ་ཕྱག་ལས་གནང་བསྡད་ཡོད་རེད། དེའི་བར་དུ་མི་མང་ཚོ་དེ་བཙན་བྱོལ་ནང་ཡིན་དུས་སོ་སོ་སོ་གི་ཅིག་ད་ཅིག་འཚོ་བ་གི་འདི་སྒང་ལ་རྐང་པ་ལངས་མ་ཐུབ་དེ་བོད་མི་ད་ལྟ་བོད་གཞུང་ལ་ནས་རེད། བཙན་བྱོལ་བོད་མི་སྒྲིག་འཛུགས་ཀྱིས་ད་བོད་མི་ཚོ་ཅིག་གཞི་རྟེན་ཡོང་ཡ་ཆེད་དུ་གཞིས་ཆགས་ཁག་བཙུགས་བྱས་དེ་འདྲ་བྱས་ཅིག་ཕྱག་ལས་གནང་བའི་སྐབས་ལ་མི་མང་གི་ངོས་ཕྱོགས་ནས་དངོས་གནས་ཅིག་འདི་འཐབ་རྩོད་འདི་ནང་ལ་མཉམ་ཞུགས་བྱེད་ཡ་གི་ཅིག་གི་དེའི་སྐབས་ལ་ནུས་པ་མེད་པ་ཅིག་བྱས། ཨ་ནི་ཅིག་དེ་ཡིན་དུས་ད་71དེ་ལ་ཡ་ཅིག་གཉིད་སད་པ་འདྲ་ཅིག་མི་མང་གི་དངོས་གནས་ཅིག་དང་དུ་བླངས་བྱས་ལས་འགུལ་ཅིག་བརྩམས་ཡོང་བྱས། འདི་ཡི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་སྐབས་ལ་གལ་ཆེན་པོ་གཟིགས་བྱས། ཨ་ནི་ཅིག་སྒྲིག་འཛུགས་ཀྱི་ངོ་བོ་གི་འོག་ནས་དེ་འདྲ་བྱས་བྱས་གནས་པ་ཅིག་ག་ཚ་འགྱུར་བ་ཅིག་རེད་ཅེས་ཅིག་ཞུ་ཡ་ཡིན། ད་འདི་ཐ་སྙད་ལ་དམིགས་བསལ་ཁྱད་པར་ཡོད་མ་སོང་། ང་ཚོའི་ད་ལྟ་འདི་ནང་ལ་འདི་ཅིག་ཞུ་ང་ཅིག་ད་ལྟ་དེ་བཟོད་པ་རྒྱ་མཚོ་ལགས་དེ་རོབ་ཙམ་ཅིག་གསུང་ཡ་ཡོད་ས་རེད་ལགས། ལགས་སོ་བཟོད་པ་ལགས། དགོངས་དག་དགོངས་དག་འདི་ག་ལ་སྣོན་པ་ཅིག་ཞུས་ན་དགོངས་དག་སྐུ་ངོ་གསུངས་པ་གཞིར་བཟུང་ང་ད་1992ལོ་ལ་ཁྲིམས་ཡིག་གཏན་འབེབས་བྱ་རྒྱུ་དེ་མིང་ལ་དང་བླངས་དཔྱ་དངུལ་དང་བསྡུ་དངུལ་གཞན་དག་གི་འབུལ་འབབ་ཁྲིམས་ཡིག་ཟེར་ནས་འདུག་མིང་མགོ་ལ་འདི་ཡོད་རེད། འདི་གི་ཁྲིམས་ཡིག་འདི་ནང་ལ་རྒྱལ་དོན་མ་དངུལ་ལབ་ནི་ཡོད་མ་རེད། འདི་ནང་ལ་དང་བླངས་དཔྱ་དངུལ་རང་ལ་མ་གཞི་འདི་ནང་ལོགས་ལ་ཁྲིམས་ཡིག་འདི་ནང་ལ་ཚིག་འདི་ནང་ལ་དཔྱ་ཁྲལ་ལབ་ནི་ཡོད་མ་རེད། ཡིན་ན་ཡང་ང་ཚོ་བོད་མི་ག་ལབ་དགོས་རེད། ང་ཚོ་བོད་མི་གི་བཅའ་ཁྲིམས་ལབ་དགོས་རེད། བཅའ་ཁྲིམས་ཀྱི་དོན་ཚན་33གྱི་ནང་གསེས་བཞི་པ་ནང་ལ་ཨ་ནི་བོད་མི་ངོས་ནས་ཨ་ནི་ག་ལབ་དགོས་རེད། སོ་སོ་གི་ལས་འགན་སྒྲུབ་པའི་འདི་ནང་ལ་ཨ་ནི་དཔྱ་ཁྲལ་སྒྲུབ་འབུལ་དགོས་ཟེར་ནས་ཡོད་རེད་བ་ལ། ད་རྡོ་རྗེ་ལགས་ཀྱིས་རྡོ་རྗེ་ཚེ་བརྟན་ལགས་ཀྱིས་གསུང་གི་འདུག་དང་བླངས་དཔྱ་དངུལ་ལབ་དུས་འདི་བྱུང་སྟངས་འདི་མི་མང་གི་ངོས་ནས་མ་སྐུལ་དང་བླངས་ཀྱི་ངོས་ནས་ཨ་ནི་ང་ཚོ་གཞུང་ལ་ཡར་དངུལ་ཕུལ་གྱི་ཡིན་ལབ་དུས་ཙམ་པ་ལ་གཞུང་ནས་མར་བཀའ་བཏང་རྒྱུ་ཅིག་མེད་དུས་ཙམ་པ་ལ་མ་སྐུལ་དང་བླངས་ཀྱི་ངོས་ནས་སླེབས་ཡོད་དུས་ཙམ་པ་ལ་ད་ག་ནང་བཞིན་གྱི་སྐུ་ངོ་གིས་གསུངས་པ་ནང་བཞིན་སྔོན་འགྲོའི་གི་བོད་རང་དབང་བདེན་པའི་ལས་འགུལ་ཚོགས་ཆུང་གི་སྔོན་འགྲོའི་གི་ཚོགས་འདུ་ལ་ཨ་ནི་གྲོས་ཆོད་བཞག་པ་གཞིར་བཟུང་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཨ་ནི་ཁྲིམས་ཡིག་དེ་གཏན་འབེབས་གནང་དུས་ཙམ་པ་ལ་ཨ་ནི་མིང་འདི་ལ་ཨ་ནི་དང་བླངས་དཔྱ་དངུལ་ལ་ད་ལྟ་ཡིན་ནའི་གི་ཨ་ནི་བེད་སྤྱོད་བཏང་བསྡད་དེ་འདུག་སེ་རེད། འདུག་སེ་དེ་ལ། ལགས། ད་ང་ཚོ་རྒྱལ་དོན་མ་དངུལ་ཡིན་ན་འགྲིག་གི་འདུག་དང་བླངས་དཔྱ་དངུལ་ཡིན་ན་འགྲིག་གི་ད་དེ་ཅིག་ཐ་སྙད་ཀྱི་རེད་མ་གཏོགས་དོན་དག་ཆེན་པོ་གང་མ་རེད། བཟོད་པ་ལགས། ད་དེ་ནས་ད་ལྟ་གོང་དུ་ཁྱེད་རང་གིས་འགྲེལ་བཤད་རྒྱག་པའི་སྐབས་དེ་ཅིག་ཡིག་ཆ་ར་དེ་འདྲ་ནང་རྣམ་པ་ཚོ་ཡང་ཅིག་དོགས་གཅོད་ཀྱི་ཡིག་ཆ་དེ་ནང་ན་ཅིག་སྐབས་འགར་ནི་Google Pay ཟེར་Google གི་བརྒྱུད་ནས་སྤྲད་ཡ་དེ་འདྲ་ཡོད་ཟེར་གི་འདུག་དེ་ནས་ཡང་ཅིག PayPal དེ་འདྲ་ནང་ནས་ཅིག་སྤྲོད་ཡ་ཡོད་ཟེར་གི་འདུག་དེ་ཚོ་གི་སྤྲད་པ་ཡིན་ན་དེ་ཚོ་ཚང་མ་ཨ་ནི་སོ་སོ་གི་དངུལ་ཁང་ཨ་ནི་དངུལ་ཁང་གི་དེ་མཐུད་དགོས་གི་རེད་བ། ཨ་ཁའུན་ཊི་ལ། ད་འདི་རྡོ་སོལ་ཚན་ལ་ཨིན་འདྲ་རེད། ད་ང་ཚོ་ཨ་རི་གི་རྒྱལ་ཁབ་ཀྱི་ད་དངུལ་ད་ལྟ་དྲ་ཐོག་ནས་སྤྲད་ཡས་ཀྱི་དངུལ་གྱི་སྤྲད་ལམ་འདི་ཡ་ལྟེམ་ཤོས་ལ་ད་ཡག་ཤོས་དེ་པེ་པལ་རེད་དོ་ལ། བྱེད་དུས་ཙམ་པ་ང་ཚོ་པེ་པལ་གྱི་བརྒྱུད་ནས་ཨ་ནི་དངུལ་དེ་ཨ་ནི་ཌེ་བིཊ་ཀཱཌ་ཡིན་ནའི་རེད། སོ་སོ་གི་ཁེ་རེ་ཌིཊ་ཀཱཌ་ཡིན་ནའི་རེད། འོ་དེ་བེད་སྤྱོད་བཏང་ནས་ཨ་ནི་དངུལ་དེ་སྤྲད་ཆོག་རེད་ཟེར་ནས་ཞུ་ཡ་ཡིན། ད་ཡིན་ན་ད་ངས་ད་ལྟ་ད་ནན་པོ་བྱས་ནས་ཞུ་ཡ་ཅིག་ལ། ད་རྡ་རམ་ས་ལ་ཏན་ཏན་སྲུང་སྐྱོབ་ར་དེ་རྣམ་པ་གཉིས་ཆ་ཡག་པོ་ཡོད་ཟེར་གི་འདུག་ཡིན་ན་རྡ་རམ་ས་ལ་ག་ཚོད་སྲུང་སྐྱོབ་ཡག་པོ་ཡོད་པ་ཡིན་ན་ཨ་རིའི་རྒྱལ་སྲུང་ལྷན་ཁང་དེ་ནས་ཨ་རི་གི་རྦད་དེ་ལོག་ཧིཌ་མར་ཊིན་འདི་འདྲ་གི་རྦད་དེ་ད་སྲུང་སྐྱོབ་ར་འདི་འདྲ་ཡོད་མ་འདི་འདྲ་དེ་ཡོད་ཀྱི་མ་རེད་བསམ་གི་འདུག་ད་ཅིག་དྲ་ལམ་ནས་སྤྲད་པ་ཡིན་ན་དངོས་གནས་དྲང་གནས་ཅིག་དྲ་ལམ་གི་སྤྲོད་མཁན་དེ་གི་ཅིག་དངུལ་ཁང་གི་དེ་དངུལ་དེ་ཚོ་རྦད་དེ་རྐུ་མ་ཡོང་བྱས་བཅོམ་བྱས་མི་འགྲོ་ཡ། ད་དེ་ནས་ད་ཁེ་རེ་ཌིཊ་གི་བུན་ཁ་དེ་ཚོ་གི་ཨང་གྲངས་ར་དེ་འདྲ་རྐུ་མ་མི་ཤོར་ར། དངོས་གནས་ད་ཅིག་རྣམ་པ་ཚོ་ཅིག་སྲུང་སྐྱོབ་ར་མ་སོང་ན་ཅིག་རིམ་པ་ག་ཚོད་ཅིག་ཡོད་རེད། ད་འདུལ་བ་ཡིན་པ་ཡིན་ན་ཅིག་སྲུང་སྐྱོབ་རིམ་པ་དང་པོ་གཉིས་པ་གསུམ་པ་དེ་འདྲ་ཡོད་རེད། ཅིག་རྣམ་པ་ཚོ་དེ་སྲུང་སྐྱོབ་རིམ་པ་ག་ཚོད་ཅིག་ཡོད། ད་རྡོ་ཚེ་བརྟན་ལགས་འདི་ད་ང་ཚོ་གི་ད་གིན་གོང་དུ་བི་ཌིའོ་ཆུང་ཆུང་བརྙན་ཐུང་ཆུང་ཆུང་འདི་ནང་ལ་ད་སེལཕ་ཅར་ཊར་ལབ་ནས་འདི་འདྲ་མ་ཡིན་ན་ཨ་ནི་འདི་འོག་ལ་ཨ་ནི་སོ་སོ་གི་དཔྱ་དངུལ་འབུལ་ཆད་ག་ཚོད་ཡོད་པ་དེ་ཨ་ནི་སྤྲད་ལབ་ནས་མནན་ས་ཡོད་རེད། འོ་དེ་འདུག་སེ་མནན་མ་བཏང་རང་བཞིན་གྱིས་ཨ་ནི་ང་ཚོ་ཨིན་ཇི་སྐད་ནས་ཞུ་བ་ན་ཝིན་ཌོ་གསར་པ་ཅིག་སླེབས་ཀྱི་རེད། ཨ་ནི་འོ་དེ་པེ་པལ་གྱི་ཝིན་ཌོ་རེད། ཨ་ནི་འདི་པེ་པལ་འདི་ཨ་ནི་ཨ་རི་གི་རྒྱལ་ཁབ་ཀྱི་པེ་པལ་ལ་ཡིད་ཆེས་ག་ཚོད་ཡོད་མེད་འདི་ལ་ངེད་ལས་ལྷག་ཨ་ནི་རྡོ་ཚེ་བརྟན་ལགས་ཀྱིས་མཁྱེན་གྱི་རེད། ཨ་ནི་འདི་དངུལ་ག་ཚོད་ཁེ་རེ་ཌིཊ་ཀཱཌ་གི་ནམ་བར་རྐུ་མ་རྒྱག་ཡ་དང་ལགས་སོ། འདི་གི་ག་ང་ཚོ་གི་ཝེབ་སའིཊ་གི་བརྒྱུད་ནས་ཁེ་རེ་ཌིཊ་ཀཱཌ་གི་ནམ་བར་ཉར་ཡ་དེ་ཚོ་བཟོད་པ་ལགས། ད་ང་ཚོ་ད་ལྟ་ཅིག་མང་པོ་ཅིག་འདུག་ར། ད་ང་ཚོ་ཡིན་ན་དུས་ཚོད་འདི་ནས་མཚམས་འཇོག་དགོས། ང་ཚོའི་གོང་དུ་བཅར་འདྲི་ཞུ་ས་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་དང་དཔལ་འབྱོར་ལས་ཁུངས་ཀྱི་དཔྱ་ཁྲལ་ཚན་པའི་ལས་སྣེ་བཟོད་པ་རྒྱ་མཚོ་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་བཀའ་མོལ་ལྷུག་པོར་གསུང་བ་ཐུགས་རྗེ་ཆེ། ད་ག་ནང་བཞིན་ང་ཚོའི་ལས་རིམ་གསན་མཁན་ཡོངས་ལ་བཀའ་དྲིན་ཆེ།